ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་15་དང་། ཕྱི་ལོ་2025་ལོའི་ཟླ་བ་11་པའི་ཚེས་5་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བོད་ཀྱི་དགེ་རྒན་ཉིན་མོར་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་འཚམས་འདྲི་གནང་བའི་སྐོར་དང་། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་དཔལ་ལྡན་སྟོད་རྒྱུད་གྲྭ་ཚང་དུ་སྔགས་ཀྱི་རྩོད་རྒྱུགས་ཆེན་མོ་སྐབས་8་པའི་མཇུག་བསྡོམས་མཛད་སྒོར་ཆེད་ཕེབས་གནང་བའི་སྐོར། དབྱིན་ཡུལ་གྲོས་ཚོགས་སུ་འཚོགས་པའི་སྐུ་ཡི་གོ་སྟོན་གྱི་སྲུང་བརྩིའི་ལས་རིམ་ཐོག་ལ་སློབ་དཔོན་ཆེན་མོ་སྐུ་ཞབས་རོ་བར་ཐར་མན་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཞུས་པའི་སྐོར། སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཧང་ག་རི་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་དང་གྲོང་སྡེའི་སྤྱི་ཁྱབ་པ་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་བའི་སྐོར། JNU གཙུག་ལག་སློབ་གཉེར་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བའི་བོད་མིའི་དམངས་གཙོ་ཞེས་པའི་བརྗོད་གཞིའི་ཐོག་པར་རིས་འགྲེམས་སྟོན་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་8་པའི་གྲོས་ཆོད་དགོངས་དོན་ལྟར། ད་རིང་སྤྱི་ཟླ་11་པའི་ཚེས་5་ཉིན་མོ་འདི་བཞིན་སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་འཁྲུངས་སྐར་དང་སྟབས་བསྟུན་ཆེད། བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་བོད་ཀྱི་དགེ་རྒན་ཉིན་མོ་ཞེས་རྒྱ་ཁྱབ་ཏུ་སྲུང་བརྩི་ཞུ་གཏན་འཁེལ་བ་ལྟར། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་དགེ་ལས་སློབ་ཕྲུག་ཡོངས་ལ་འཚམས་འདྲི་དང་སྦྲགས། དུས་སྟོན་གྲ་རྒྱས་ཕུན་སུམ་ཚོགས་པ་ཡོང་བའི་སྨོན་འདུན་ཞུས་པ་མ་ཟད། ཤེས་ཡོན་གྱི་ལས་སྣེའི་ཐོག་ལ་ཕྱག་ལས་གནང་མཁན་ཡོངས་ནས་རང་རེའི་ན་གཞོན་རྣམས་ལ་གནའ་དེང་གི་ཤེས་བྱ་དང་ཡ་རབས་བཟང་སྤྱོད་ལྡན་པའི་སློབ་མ་ཚད་ལྡན་ཞིག་ཆགས་རྒྱུར་འབད་འབུངས་ཆེར་བསྐྱེད་གནང་དགོས་པའི་ཞབས་སྐུལ་གནང་ཡོད་པ་རེད། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་བོད་ཀྱི་དགེ་རྒན་ཉིན་མོར་གནང་བའི་གསུང་འཕྲིན་འདིའི་ནང་། སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་བསྒྲུབ་རྒྱུ་གཙོ་བོར་བྱས་པའི་བོད་མིའི་འཕྲལ་ཕུགས་རྒྱང་གསུམ་གྱི་ཕན་བདེའི་ཆེད་ཤེས་ཡོན་དང་ཆབ་སྲིད་ཀྱི་གནད་དོན་དང་འབྲེལ་བའི་ཐུགས་འགན་བཞེས་ཕྱོགས་སྐོར་ལ་འགྲེལ་བརྗོད་དང་སྦྲགས། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་དོན་བཞིན། བོད་བསྟན་སྲིད་མི་རིགས་ཀྱི་དོན་དུ་སྐུ་ཚེ་ཧྲིལ་པོར་བློས་གཏོང་གནང་བར་བཀའ་དྲིན་རྗེས་སུ་དྲན་དགོས་པ་དང་། ལྷག་པར་དུ་རིན་པོ་ཆེ་མཆོག་གིས་དགེ་རྒན་ནི་རྒྱལ་ཁབ་འཛུགས་སྐྲུན་བྱེད་པོ་ཡིན་པར་གལ་གནད་ཆེ་ཤོས་སུ་ངོས་འཛིན་གནང་གི་ཡོད་པར་བརྟེན། ཤེས་ཡོན་གྱི་ལས་སྣེའི་ཐོག་ལ་ཕྱག་ལས་གནང་མཁན་དགེ་ལས་ཡོངས་ནས་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་རེའི་བློ་གསར་ན་གཞོན་རྣམས་ལ་གནའ་དེང་ཟུང་འབྲེལ་གྱི་ཤེས་བྱ་དང་ཡ་རབས་བཟང་སྤྱོད་ལྡན་པའི་སློབ་མ་ཚད་ལྡན་ཞིག་ཆགས་རྒྱུར་འབད་འབུངས་ཆེར་བསྐྱེད་གནང་དགོས་པའི་ཞབས་སྐུལ་གནང་ཡོད་པ་རེད། ཁ་སང་ཕྱི་ཚེས་4་རེས་གཟའ་མིག་དམར་ཉིན་བྱམས་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་དང་། མཚུངས་མེད་ཤར་པ་ཆོས་རྗེ་རིན་པོ་ཆེ་ངག་དབང་འབྱོར་ལྡན་དཔལ་བཟང་པོ་མཆོག་རྣམ་གཉིས་དབུ་བཞུགས་ཐོག་ལ། གསང་ཆེན་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་བླ་སྤྲུལ་དགེ་བཤེས་ལྷ་རམས་པ་རྣམས་ནས་སྔགས་ཀྱི་རྩོད་རྒྱུགས་ཆེན་མོ་སྐབས་8་པ་ལེགས་པར་གྲུབ་པའི་མཇུག་བསྡོམས་མཛད་སྒོ་ཚོགས་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་མགྲོན་འབོད་གནང་བ་ལྟར་ཆེད་ཕེབས་གནང་འདུག། གཞི་རྩའི་ལོ་གསུམ་རེའི་མཚམས་ལ་ཚོགས་སྲོལ་ཡོད་པ་བཞིན། ཐེངས་འདིའི་སྔགས་ཀྱི་རྩོད་རྒྱུགས་ཆེན་མོ་འདི་བཞིན་སྐབས་8་པ་དེ་ཆགས་ཀྱི་ཡོད་པ་དང་། འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན། དཔལ་ལྡན་སྟོད་རྒྱུད་གྲྭ་ཚང་དུ་ཕྱི་ཟླ་10་པའི་ཚེས་31་ནས་ཕྱི་ཟླ་11་པའི་ཚེས་4་བར་ཚོགས་ཡོད་པ་དང་། རྒྱུགས་བཞེས་མཁན་ཁོངས་ལ་དགའ་ལྡན་ཤར་རྩེ་དང་འབྲས་སྤུངས་སྒོ་མང་གཉིས་ཀྱི་མཁན་པོ་རྣམ་གཉིས་དང་། གཞན་གདན་ས་སོ་སོས་མཁན་ཚབ་ཆེད་ཕེབས་གནང་ཡོད་པ་རེད་འདུག། སྐབས་དེར་དགེ་བཤེས་ལྷ་རམས་པ་ཞལ་གྲངས་131་རྒྱུགས་འཕྲོད་ཡོད་པ་རེད། ཁ་ཉིན་ཕྱི་ཚེས་3་རེས་གཟའ་ཟླ་བའི་ཉིན་ལ་དབྱིན་ཡུལ་གྲོས་ཚོགས་འོག་མའི་ཚོགས་ཁང་ཞིག་ཏུ་སྲུང་བརྩི་ཞུས་པའི་སྐུ་ཡི་གོ་སྟོན་གྱི་དམིགས་བསལ་ལས་རིམ་ཐོག་ལ། ཨ་རིའི་བོད་ཁང་གི་འགན་འཛིན་སློབ་དཔོན་ཆེན་མོ་སྐུ་ཞབས་རོ་བར་ཐར་མན་ལགས་ཀྱིས་རྣམ་དཔྱོད་རྩལ་དུ་རྫོགས་པའི་སྙིང་རྗེའི་བདག་ཉིད་དགུང་གྲངས་90་ལ་ཕེབས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་དང་Enacting Peace ཞེས་པའི་ཞི་བདེ་གོང་འཕེལ་ཚོགས་པ་གཉིས་ཟུང་འབྲེལ་ཐོག་ནས་དབྱིན་ཡུལ་གྱི་གྲོས་ཚོགས་འོག་མའི་ཚོགས་ཁང་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཛད་སྒོ་འདི་བཞིན་དབྱིན་ཡུལ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཁྲིས་ལོ་མཆོག་གིས་གཙོ་སྐྱོང་གནང་འདུག་ཅིང་། སྐབས་དེར་དབྱིན་ཡུལ་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་གཙོ་བོར་བྱས་པའི་གནད་ཡོད་མི་སྣ་སོགས་ཁྱོན་མི་གྲངས་85་ལྷག་ཚོགས་ཞུགས་གནང་འདུག། སྐབས་དེར་སློབ་དཔོན་སྐུ་ཞབས་རོ་བར་ཐར་མན་ལགས་ཀྱིས་དེ་སྔ་ཕྱི་ལོ་1960འི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐོག་མར་མཇལ་འཕྲད་ཞུ་རྒྱུའི་གོ་སྐབས་སྐོར་དང་། ཁོང་རང་ཉིད་ནང་པར་གྱུར་བའི་བརྒྱུད་རིམ། ལྷག་པར་དུ་མགོན་པོ་གང་ཉིད་མཆོག་དང་མཛའ་འབྲེལ་སྐོར་ལ་གསུངས་ཏེ། སྐུ་ཞབས་ཁོང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇིག་རྟེན་ཀུན་ཁྱབ་ཀྱི་བཟང་སྤྱོད་གོང་འཕེལ་དང་བྱམས་སྙིང་རྗེ་ཡི་བསླབ་བྱ་རྣམས་ལ་ཆེ་བསྟོད་ཞུས་གནང་འདུག། བོད་དོན་རྒྱབ་སྐྱོར་བ་སློབ་དཔོན་སྐུ་ཞབས་རོ་བར་ཐར་མན་ལགས་དབྱིན་ཡུལ་དུ་ལས་རིམ་འདིའི་ཆེད་ཆེད་ཕེབས་གནང་བའི་སྐབས་སུ། བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་དང་སྐུ་ཚབ་དོན་ཁང་གི་དྲུང་ཆེ་བསྟན་འཛིན་ཀུན་དགའ་ལགས་རྣམ་གཉིས་ནས་ཕེབས་བསུ་དང་འབྲེལ། ཐེངས་འདིར་སྐུ་ཡི་གོ་སྟོན་གྱི་སྲུང་བརྩིའི་ལས་རིམ་ཐོག་ལ་གདན་ཞུ་ལྟར་ཆེད་ཕེབས་གནང་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཧང་ག་རིའི་རྒྱལ་ས་བུ་ད་པེསྟ་དུ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་ཡུལ་དེ་ཡི་གྲོས་ཚོགས་འཐུས་མི་དང་གྲོང་སྡེའི་སྤྱི་ཁྱབ་པ་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འདུག་པ་དང་། འདི་ནི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་སྐུ་ཚབ་དོན་གཅོད་ཀྱི་ལས་འཁུར་བཞེས་ཏེ་ཧང་ག་རི་རྒྱལ་ཁབ་ཏུ་འཚམས་གཟིགས་གནང་བ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད་འདུག། དེ་ཡང་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཉེ་ལམ་ཕྱི་ཚེས་2་ཉིན་ཧང་ག་རིའི་རྒྱལ་ས་བུ་ད་པེསྟ་དུ་གྲོས་ཚོགས་འཐུས་མི་ལྕམ་སྐུ་ཀེ་ཐ་ལིན་ཤེ་ཡི་མཆོག་དང་མཇལ་འཕྲད་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་། བོད་མིའི་སྒྲིག་འཛུགས་ནས་བོད་དོན་དྲིལ་བསྒྲགས་ཀྱི་ལས་དོན་གནང་ཕྱོགས། རྒྱ་ནག་གཞུང་གིས་ཧང་ག་རི་ཐེ་བའི་ཡུ་རོབ་རྒྱལ་ཁབ་ཁག་ཏུ་གནོན་ཤུགས་སྐོར་ལ་གསལ་བཀྲོལ་གནང་འདུག། གཞན་ཡང་སྐུ་ཚབ་དོན་གཅོད་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་དབང་སྐུ་ཕྲེང་དགུ་འདུལ་ཕེབས་རྒྱུའི་བཀའ་བཟང་ཕེབས་པའི་སྐོར་ལ་སྙན་སེང་ཞུས་པ་མ་ཟད། ཧང་ག་རི་ཁུལ་དུ་སྐུ་ཡི་གོ་སྟོན་སྲུང་བརྩི་ཞུ་ཕྱོགས་ཀྱི་ལས་འཆར་སྐོར་ལ་བཀའ་བསྡུར་གནང་འདུག། ཕྱི་ཉིན་ཕྱི་ཚེས་3་ཉིན་ལ་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་བུ་ད་པེསྟ་གྲོང་སྡེའི་སྤྱི་ཁྱབ་པ་སྐུ་ཞབས་ཀ་ར་ཆོ་ཨིན་ལགས་དང་། བུ་ད་པེསྟ་གི་རྫོང་དགུ་པའི་གྲོང་སྡེའི་སྤྱི་ཁྱབ་པ་ལྕམ་སྐུ་ཀྲིས་ཏི་ན་ལགས་རྣམ་གཉིས་སོ་སོར་མཇལ་འཕྲད་ཀྱིས་རྒྱལ་བའི་ཡང་སྲིད་ཀྱི་གནད་དོན་དང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས། རྒྱ་ནག་གཞུང་གིས་བོད་ནང་ཆུ་མཛོད་འཛུགས་སྐྲུན་གྱིས་བོད་མཐོ་སྒང་གི་ཁོར་ཡུག་ལ་གཏོར་སྐྱོན། རྒྱ་ནག་གཞུང་གིས་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་བརྒྱུད་བོད་མིའི་རིག་གཞུང་དང་སྐད་ཡིག་ལ་ཤུགས་རྐྱེན་སོགས་ཀྱི་སྐོར་ལ་བཀའ་བསྡུར་གནང་འདུག། གཞི་རྩའི་གྲོང་སྡེའི་སྤྱི་ཁྱབ་པ་ལྕམ་སྐུ་ཀྲིས་ཏི་ན་ལགས་ཀྱིས་དེ་སྔ་ཕྱི་ལོ་2021་ལོར་བུ་ད་པེསྟ་རྒྱལ་སའི་གཞུང་ལམ་ཁག་ཅིག་ལ་མིང་བསྒྱུར་གནང་ཡོད་པ་དེའི་ཁོངས་ཏཱ་ལའི་བླ་མ་གཞུང་ལམ་ཞེས་པ་ཞིག་མཚན་བཏགས་ཏེ་དབུ་འབྱེད་གནང་ཡོད་པ་རེད། ཡང་ཁ་ཉིན་ཕྱི་ཚེས་4་ཉིན་མོར་བུ་ད་པེསྟ་རྒྱལ་སའི་ནང་ལ་རྟེན་གཞི་བྱས་པའི་མི་གྲངས་200་ལྷག་ཤོང་ཚད་ལྡན་པའི་མུ་ཝིས་གློག་བརྙན་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་དངོས་བྱུང་གློག་བརྙན་བདེ་སྐྱིད་ཀྱི་ཤེས་རབ་ཅེས་པ་གཟིགས་འབུལ་ཞུས་པའི་མཛད་སྒོར་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཕེབས་ཞུགས་ཀྱང་གནང་འདུག། ཧང་ག་རི་ནང་གི་འཚམས་གཟིགས་འདིའི་ཁྲོད་ལ་སུད་སི་སྐུ་ཚབ་དོན་གཅོད་དང་ལྷན་དུ་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་དང་། ཧང་ག་རི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཏའི་བུར་ཧན་དི་རི་ལགས། ཧང་ག་རི་བོད་རིགས་ཚོགས་པའི་ཚོགས་གཙོ་ཚེ་དབང་འཕྲིན་ལས་ལགས་དང་ནང་བཞིན་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ལྷན་བཅར་ཞུས་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་ཁོངས་སུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཁ་སང་ཕྱི་ཚེས་4་རེས་གཟའ་མིག་དམར་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གཉེར་ཁང་གི་ཤར་ཨེ་ཤི་ཡའི་ཤེས་ཡོན་ལྟེ་གནས་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བའི་བོད་མིའི་དམངས་གཙོ་ཞེས་པའི་བརྗོད་གཞིའི་ཐོག་པར་རིས་འགྲེམས་སྟོན་ཞིག་གནང་ཡོད་པ་རེད། སྐབས་དེར་རྒྱ་གར་གྱི་མི་སེར་གཟེངས་རྟགས་པདྨ་ཤྲི་ཐོབ་མྱོང་མཁན་JNU་གཙུག་ལག་སློབ་གཉེར་ཁང་གི་རྒྱལ་སྤྱིའི་ཤེས་ཡོན་སྡེ་ཚན་གྱི་འགན་འཛིན་སློབ་དཔོན་སྐུ་ཞབས་ཨ་མི་ཏབ་མ་ཏུ་ལགས་ཀྱིས་འགྲེམས་སྟོན་དབུ་འབྱེད་གནང་འདུག་ཅིང་། འགྲེམས་སྟོན་འདིའི་བརྒྱུད་རྗེས་རྒྱ་གར་དང་ཕྱི་རྒྱལ་སློབ་ཕྲུག་བརྒྱ་ཕྲག་བརྒལ་བ་ལྷག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་ལ་གོ་རྟོགས་རྒྱ་ཆེ་སྤེལ་ཐུབ་བྱུང་འདུག། རྒྱལ་ས་ལྡི་ལིར་འགྲེམས་སྟོན་འདིའི་ཆེད་དུ་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་བསྟན་འཛིན་སྨོན་སྐྱིད་ལགས་དང་རྒྱལ་མཚན་མགོན་པོ་ལགས། ཕུན་ཚོགས་རྒྱ་མཚོ་ལགས། བསྟན་འཛིན་དཔལ་འབྱོར་ལགས་བཅས་ཆེད་བཅར་ཞུས་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།